ཅིག་གི་ནང་ལ་ད་སྐད་ཆ་བཤད་དུ་གོ་ཡ་ཡོད་མ་རེད། ཇི་ལྟར་དེ་ཡིན་དུས་ཙམ་པ་ངས་སྐད་ཆ་དང་དེ་ཚོ་བཤད་བསྡད་ཡ་དེ་ཚོ་དེ་ཁོ་བློ་གཟུ་བོར་གནས་པའི་གི་མི། བོད་མི་ས་ཡ་དྲུག་ཟེར་ཡ་དེ་ཕལ་ཆེ་བ་དེ་བློ་གཟུ་བོར་གནས་པ་ཅིག་རེད་དེ་ཡོད་རེད། ད་ལྟ་ཡང་རེད་ལ་ནི་མ་འོངས་པ་ན་ད་ག་རང་རེད། ཡིན་དུས་ཙམ་པ་ད་དེ་ཚོ་ལ་ཅིག་གི་ཐོག་ནས་ཅིག་བསམ་བློ་གཏོང་ས་ད་པི་གི་གི་བསམ་བློ་གཏོང་ཡག་གི་ད་ཡ་དཔྱད་འདྲ་བོ་ཅིག་སློང་ནས་ཅིག་དོགས་སློང་ཟེར་ཡག་གི་རེད། འོ་འདུག་བྱས་ནས་ཞུ་བསྡད་ཀྱི་ཡོད་རེད། དེ་རེད་མ་གཏོགས་པ་གི་སོ་སོས་སོ་སོ་ཅིག་རང་སྲུང་བྱེད་མ་ཤེས་པ། ག་རེ་ཟེར་དགོས། སོ་སོས་སོ་སོ་ཅིག་པི་གི་གི་ཁག་པོ་བཟོ་བསྡད་ཡ་དེ་ཅིག་གང་ཡང་མ་ཤེས་པ་ཅིག་དང་། ཡང་ན་ཅིག་སོ་སོ་ཚོ་ཕྱོགས་ལ་ཅིག་ག་རེ་ཟེར་དགོས་རེད་ད། ཅིག་སེམས་ཉེ་དྲགས་པ་དང་ཕར་ཕྱོགས་ལ་དཔེ་སྡང་ཟུག་ཆེ་བའི་གི་ངོས་ནས་ཁ་གཏད་བྱས་བསྡད་པ་དེ་འདྲའི་རྩ་བ་ཉིད་ནས་མ་རེད་འདི། ང་ལྟ་བུ་ཅིག་གིས་དེབ་ཆུང་ཅིག་བྲིས། སྐད་ཆ་ཅིག་བཤད་ནས་གོང་ས་14པ་ཟེར་ཡ་དེ་ཚོ་ལ་ཅིག་དམའ་འབེབས་སྐྱོན་འཛུགས་འདྲ་བོ་བྱས་ཐོག་ནས་ནག་པོ་འདྲ་བོ་ཅིག་བཟོ་དགོས་བསམ་ནས་ལས་གང་ཡང་བཟོ་ཐུབ་ཀྱི་མ་རེད། བཟོ་དགོས་ཡ་ཡོད་མ་རེད། བཟོས་ན་ཕན་ཐོགས་ཡང་ཡོད་མ་རེད། དེ་བཟོ་གི་ཡོད་མ་རེད། གོང་ས་14པ་གི་མཛད་བཞག་པའི་གི་མཛད་པ་འདི་ང་རང་ཚོ་བོད་རིགས་སྤྱི་ཚོགས་ཀྱི་ནང་ལ་ཁ་དང་ཁ་བ་ཡན་གྱི་ཅིག་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་བཞག་པ་འདི། ད་ད་དུང་ཡང་ཅིག་ང་རང་ཚོ་ཆོས་ལུགས་གྲུབ་མཐའི་བར་ལ་དེ་གི་འགལ་ཟླའི་ངོ་བོར་འགྱུར་ཡག་གི་དགོངས་པ་བཞེས་ཡོང་དུས་ཙམ་པ་ད་ཅིག་སོ་སོའི་གི་དཔེ་ཅིག་ཡོད་ཚད་བློས་གཏོང་ར་བ་བྱས་དོན་ནི་ད་སྐད་ཆ་འདི་བཤད་ནས་དེབ་ཆུང་འདི་བྲིས་གི་བསྡད་ཀྱི་ཡོད་རེད་མ་གཏོགས་པ་གི་སོ་སོས་སོ་སོ་རང་སྲུང་བྱེད་མ་ཤེས་པ་དེ་འདྲ་ཅིག་ག་ནས་ཡིན་དགོས་རེད་དེ། ང་རང་ཚོ་སོ་སོའི་སྐྱེ་བོ་ཟེར་ཡ་དེ་སོ་སོ་ལས་རྩ་ཆེ་བ་ཅིག་ཡོད་མ་རེད། དེ་སུ་དང་སུ་ཡིན་ན་དེ་འདྲའི་རེད་བ། སོ་སོ་ལས་རྩ་ཆེ་བ་མེད་དུས་ཙམ་པ་སོ་སོས་སོ་སོ་རང་སྲུང་དེ་ཤེས་ཀྱི་རེད། རེད་དེ་ད་ང་རང་ཚོ་བསམ་བློ་ཟེར་ཡ་དེ་ཁོ་ཅིག་དཔྱད་པ་ཅིག་ཕར་ཚུར་ཅིག་བཏང་ཡོང་དུས་ཙམ་པ་བསམ་བློའི་ཁ་ཕྱོགས་ཟེར་ཡ་དེ་རྒྱ་ཆེ་ཆུང་ཞེ་དྲག་ཡོང་རྒྱུ་ཡོད་རེད། བྱས་ཙང་དེ་འདྲའི་གི་རྒྱུ་མཚན་མང་པོ་ཅིག་ལ་བརྟེན་བྱས་ནས་ཨ་ནི་གོང་ས་མཆོག་གི་བཀའ་སློབ་དེ་ཚོ་རིམ་པ་མ་ཅིག་བལྟ་ཡོང་དུས་ཙམ་པ་ད་ད་ལྟ་བར་དུ་ང་རང་ཚོ་དཀའ་ངལ་འདི་འདྲ་ཅིག་བཟོས་ཡོད་རེད། དཀའ་ངལ་འདི་འདྲ་ཅིག་དཀའ་སྡུག་མང་པོ་ཅིག་མྱངས་ཡོད་རེད། ད་ད་དུང་ཡང་འདི་ཁོང་གཤེགས་པའི་གི་ཤུལ་ལ་ད་ང་རང་ཚོ་འདི་ཆོས་ལུགས་ཕན་ཚུན་གྱི་དཔེ་འགལ་ཟླ་ཅིག་ལ། ཨ་ནི་དེ་གི་འགལ་ཟླའི་ངོ་བོ་ལ་བསྒྱུར་བྱས་ནས་ད་ཕེབས་ཡག་གི་རྩིས་རྒྱག་དུས་ཙམ་པ་ད་འདི་ཁོང་མ་ཕེབས་གོང་ནས་གང་ལྟར་འདི་འདྲ་འདི་འདྲ་རེད་ཞེས་གསལ་བཤད་ཅིག་མ་ཐོབ་པ་ཡིན་པ་ཡིན་ན་ད་ཁྱོན་ནས་འགྲིག་ས་མ་རེད་བསམ་པ་འདྲ་བོ་ཅིག་ཆགས་བྱས་ནས་འོ་ད་སྐད་ཆ་དེ་འདུག་སེ་བྱས་ནས་ཞུ་བསྡད་ཀྱི་ཡོད་རེད། རྣམ་པ་ཚོ་ལ་གསལ་བཤད་ཞུ་ཡ་གཅིག་དེ་རེད། དེ་ནས་ད་སྤྱིར་བཏང་གོང་ས་14པ་མཆོག་གིས་ད་ད་ལྟ་འདི་གའི་ང་རང་ཚོ་ཆོས་བརྒྱུད་ཕན་ཚུན་ལ་འགལ་ཟླ་བཟོ་ཡག་གི་བཀའ་སློབ་དེ་ཚོ་དེ་ས་བཀའ་སློབ་དེ་ཚོ་ས་སྔས་མ་ནས་གནང་རྒྱུ་འཇོག་རེད། དེ་རིང་ཁ་སང་གསར་པ་གསུང་རྒྱུ་འཇོག་ས་ཅིག་མ་རེད། ད་ཁོང་གི་དཔེ་ཉིན་མཚན་དུས་དྲུག་ལ་ད་75ནས་འགོ་བཙུགས་ནས་ད་ལྟ་ཉིད་ཀྱི་བར་དུ་ཉིན་མཚན་དུས་དྲུག་ལ་ད་དཔེ་ལས་ཀ་བྱེད་ཡ་དེ་འདིའི་གི་ཐོག་ལ་ཡོད་ཚད་མེད་ཚད་བསམ་བློ་གཏོང་ཡ་ཡིན་ན་འདྲ། དགོངས་པ་བཞེས་ཡ་ཡིན་ན་འདྲ། ད་ཅིག་རྒྱུ་དཔལ་འབྱོར་གཏོང་ཡ་ཡིན་ན་འདྲ། ད་ཡོད་ཚད་མེད་ཚད་དེ་ད་མདོ་འདིའི་སྒང་ལ་བྲིས་ཡོད་རེད། བྲིས་ཡོང་དུས་ཙམ་པ་ད་དཔེ་ཁ་སང་རྒྱུ་མཚན་གཅིག་བཤད། དེ་གི་ཁུངས་མ་འཁྱོལ་དུས་དེ་རིང་གསར་པ་གཅིག་བཤད། ད་དེ་རིང་གཅིག་བཤད་ཡོང་ན་ཡང་དོ་དགོང་བསམ་བློ་གསར་པ་གཅིག་བཏང་། ཡང་སང་ཉིན་གཅིག་བཤད། ཡང་སང་ཉིན་དགོང་དག་བསམ་བློ་བཏང་གནངས་ཉིན་ཀ་དེ་བཤད། དེ་འདྲའི་རྐྱང་རྐྱང་བྱས་ནས་ཡོང་དུས་ཙམ་པ་ད་བསམ་བློ་མང་པོ་ཅིག་བཏང་ཡོང་དུས་ད་ག་རེ་ཟེར་དགོས། དེ་གི་ནང་ནས། ད་ང་རང་ཚོ་མཐའ་མཇུག་དེ་ན་ལ་ད་ཅིག་ཆོས་ལུགས་གྲུབ་མཐའ་ཕན་ཚུན་ལ་ད་འགལ་ཟླ་བཟོ་ཡག་གི་དགོངས་པ་དེ་བཞེས་པ་ནས་བཟུང་སྟེ་ད་ང་རང་ཚོ་དངོས་གནས་དྲང་གནས་ཀྱི་ད་ཉེན་ཁ་ཆེན་པོ་ཅིག་དང་ད་ཐབས་སྐྱོ་པོ་ཞེ་དྲག་ཅིག་ཆགས་ཡོད་རེད། དེ་ཡིན་དུས་ཙམ་པ་ད་གོང་ས་མཆོག་གི་བཀའ་སློབ་ནང་ན་ག་རེ་གསུངས་ཡོད་རེད་ཟེར་ན། དོལ་རྒྱལ་རྗེས་འབྲང་པ་དང་དོལ་རྒྱལ་ངོ་མ་ཡིན་དང་རྫུན་མ་ཡིན་གང་ལྟར་ཡང་སློབ་དཔོན་རིན་པོ་ཆེའི་སྐོར་ལ་སྡང་པོ་ཞེ་དྲག་བྱེད་ཀྱི་འདུག་ཟེར་བཀའ་སློབ་དེ་གནང་འདུག་བ། དེ་ག་རེ་ཟེར་གྱི་རེད། ཁྱེད་རྣམ་པ་དགོངས་པ་བཞེས་ཤོག་ད། དོལ་རྒྱལ་རྗེས་འབྲང་པ་དང་ཟེར། དོལ་རྒྱལ་ངོ་མ་ཡིན་དང་རྫུན་མ་ཡིན་གང་ལྟར་ཡང་ཟེར་དུས་ཙམ་པ་ད་དོལ་རྒྱལ་ངོ་མ་ཡིན་དང་རྫུན་མ་ཡིན་ཙམ་ཡང་ད་དཔེ་དབྱེ་བ་ཕྱེ་ཤེས་ཀྱི་ཡོད་མ་རེད། དོན་དངོས་ཐོག་ལ། ད་དུང་དོལ་རྒྱལ་རྗེས་འབྲང་པ་ཟེར་བཤད་ཀྱི་ཡོད་རེད། སློབ་དཔོན་རིན་པོ་ཆེ་གི་སྐུ་ལ་སྡང་པོ་ཞེ་དྲག་བྱེད་ཀྱི་འདུག་ཟེར་བཤད་ཀྱི་ཡོད་རེད། སློབ་དཔོན་རིན་པོ་ཆེ་གི་སྐུ་ཟེར་ཡ་དེ་ལ་ང་རང་ཚོ་གི་སྡང་དགོས་ཡ་རྒྱུ་མཚན་མེད་པ་ནི། ང་རང་ཚོ་སློབ་ངོས་ནས་བཤད་པ་ཡིན་ན་རྣམ་པ་ཚོ་དེ་ཚོ་དེ་ད་སྤྱིར་བཏང་སློབ་དཔོན་རིན་པོ་ཆེ་ཟེར་ཡ་དེ་འདི་དང་འབྲེལ་བ་ཆེན་པོ་ཞེ་དྲག་རེད། ཁ་སང་གང་ལ་གང་འཚམ་ཅིག་ཞུས་པ་ཡོད་རེད། ད་གཞུག་མ་ང་རང་ཚོ་འདིའི་སྐོར་ལ་ཚིག་ཁ་ཤས་ཞུ་དགོས་ཁེལ་ས་རེད་བསམ་བསྡད་ཡོད། སློབ་དཔོན་རིན་པོ་ཆེ་ཟེར་ཡ་དེ་ང་རང་ཚོ་གི་དགེ་ལུགས་པའི་ངོས་ནས་བཤད་ན་ཡི་དམ་གཙོ་བོའམ་ཡི་གེ་གི་པའི་ཚོགས་ཞིང་གི་གཙོ་བོ་འདྲ་བོ་ཅིག་དང་ཡང་ན་དགོན་པ་ཅིག་གི་རྟེན་གཙོ་གཙོ་བོ་ལ་བཞག་དགོས་ཡ་ཅིག་རེད་པས་ཟེར་ན་དེ་མ་རེད། ང་རང་ཚོ་གི་ཆོས་བརྒྱུད་འདི་གི་གཙོ་བོ་རེད་པས་གཙོ་བོ་མ་རེད། ང་རང་ཚོ་གི་ཆོས་བརྒྱུད་འདི་གི་ཁུངས་གཏུགས་ས་རེད་པས་ཟེར་ན་ཁུངས་གཏུགས་ས་མ་རེད། ངས་ཁ་སང་ནས་ཞུས་པ་ཡིན་པ། ང་རང་ཚོ་རི་བོ་དགེ་ལུགས་པའི་གི་ཁུངས་གཏུགས་ས་དེ་སློབ་དཔོན་རིན་པོ་ཆེ་མ་རེད་ལབ་ནས་བཀའ་བརྒྱུད་པ་གི་དེ་མ་རེད། ས་སྐྱ་པ་གི་དེ་ཡང་དེ་མ་རེད་ཟེར་ཞུས་པ་ཡིན་པ། དེ་དངོས་ཡོད་གནས་ཚུལ་རེད། བྱས་ཙང་དེ་ཡིན་དུས་ཙམ་པ་ང་རང་ཚོ་ཁུངས་གཏུགས་ས་མིན་དུས་ཙམ་པ་ང་རང་ཚོ་གི་བསྟེན་གཙོ་བྱེད་དགོས་ཡ་གཅིག་དང་ང་རང་ཚོ་གི་ཡི་གེ་ཚོགས་ཞིང་གི་གཙོ་བོ་ལ་སྒོམ་དགོས་ཡ་ཟེར་ཡོད་མ་རེད། འོན་ཀྱང་རང་ང་རང་ཚོ་གི་སློབ་དཔོན་རིན་པོ་ཆེ་ལ་དད་པ་ཡོད་ཀྱང་རུང་མེད་ཀྱང་རུང་། སློབ་དཔོན་རིན་པོ་ཆེ་གི་སྐུ་ལ་དམིགས་བསལ་གྱི་དང་པོ་ཟེར་ཡ་དེ་བྱེད་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད་དེ། དཔེར་ན་ང་རང་ཚོ་གི་དཔེ་ཅིག་བཞག་སློབ་དཔོན་རིན་པོ་ཆེ་གི་སྐུ་ཟེར་ཡོང་དུས་ཙམ་པ་ད་སློབ་དཔོན་རིན་པོ་ཆེ་མ་རེད། རེད་བ། སློབ་དཔོན་རིན་པོ་ཆེ་གི་འདྲ་གཟུགས་དེ་ལ་ད་སློབ་དཔོན་རིན་པོ་ཆེ་གི་སྐུ་ཟེར་གི་ཡོད་རེད་བ། ང་རང་ཚོ་འཇིག་རྟེན་འདི་གི་ཁ་ལ་ཅིག་དགྲ་གཉེན་ཟེར་ཡ་དང་ཡོང་ཡ་ཡོད་རེད། ཡིན་དུས་ཙམ་པ་ཅིག་ཕ་སི་གི་དགྲ་བོ་ཅིག་ཡིན་པ་ཡིན་ན་དེའི་གི་པི་གི་པར་ཅིག་འཁྱེར་ཡོང་ནས་སོ་སོ་རྡོག་རྫིས་བྱེད་ཐུབ་གི་མ་རེད་པ། པར་གཅིག་ལ་ག་རེ་ཟེར་དགོས་དགྲ་ཤ་ལེན་ཡ་ཡོད་མ་རེད། ང་རང་ཚོ་བསམ་ཡུལ་འཇིག་རྟེན་གི་མི་རེད་བ་ནི། དེ་གི་གི་དགྲ་ཟེར་ཡ་དེ་ལ་ཁོ་སོ་སོ་གི་ཅིག་ཕ་ཤ་འཁོན་བསྡད་པའི་གི་དགྲ་ཅིག་ཡོད་པ་ཡིན་ན་དེ་ལ་ཅིག་སོ་སོ་གི་ད་སྙིང་ན་དེ་ཡ་འདྲ་བོ་བྱེད་ད་དེ་ལ་ཅིག་དགྲ་ཤ་ལེན་ཡ་ཅིག་གི་ད་འཇིག་རྟེན་གི་འགྲོ་སྟངས་ཟེར་ན་འདྲ། ཞེ་སྡང་གི་དབང་གིས་ད་དེ་འདྲ་ཅིག་ཡོང་བསྡད་གི་ཡོད་རེད་མ་གཏོགས་དེ་འདྲའི་གི་པར་ཅིག་ལ་དེ་འདྲ་མི་འདྲ་ད་བཟོ་བསྡད་གི་མ་རེད་བ། དེ་འདྲའི་གི་ཁྱབ་ཆུང་ཡོད་མ་རེད་ང་རང་ཚོ། དེ་ཡིན་དུས་ཙམ་པ་སློབ་དཔོན་རིན་པོ་ཆེ་ལ་དད་པ་མེད་པའི་དབང་དུ་བཏང་ན་ཡང་སློབ་དཔོན་རིན་པོ་ཆེ་གི་སྐུ་ང་རང་ཚོ་གཏོར་དགོས་ཡ་མེད་པ་བཤིག་དགོས་ཡ་མེད་པ། འདི་ཚོ་དེ་ཁུངས་ལུང་རྒྱུ་མཚན་ལས་རྒྱུ་འབྲས་ཁྱོན་ནས་མེད་པའི་སྐད་ཆ་རེད། ད་དྲང་པོ་བཤད་ན། ཡ་ང་སྙིང་རྗེ་ཁྱོན་ནས་མེད་པའི་སྐད་ཆ་རེད། ཡ་ང་སྙིང་རྗེ་མེད་ཐང་ད་རེད་འདུག་མི་འདུག་དེ་ཚོ་དཔེ་སྒྲ་ཇི་བཞིན་པ་ཁས་ལེན་མཁན་དེ་ཚོ་ད་དངོས་གནས་དྲང་གནས་ངན་སོང་གི་གཡང་ཁ་ནང་ན་གཡུག་བསྡད་ཀྱི་ཡོད་རེད། ད་སྙིང་རྗེ་འདུག་གས། སྙིང་རྗེ་མི་འདུག་ཟེར་རྒྱུ་མཚན་དེ་རེད་དེ་ཡོད་རེད་ད། བྱས་ཙང་དེ་ཡིན་དུས་ཙམ་པ་ད་ང་རང་ཚོ་སྐྱབས་རྗེ་བདེ་ཆེན་སྙིང་པོ་ཡབ་སྲས་རྣམ་པ་ཚོ་གི་སློབ་དཔོན་རིན་པོ་ཆེ་གི་སྐུ་ལ་ད་མི་གུས་པ་ཅིག་ག་དུས་བྱེད་ཀྱི་རེད། བྱས་པའི་གི་དངོས་ཡོད་ལོ་རྒྱུས་ཡོད་མ་རེད། ཡོད་མ་རེད་དེ་ད་རྫོང་སར་མཁྱེན་བརྩེ་ཟེར་ཡ་དེ་འགོ་བཙུགས་ནས་ད་དུ་བྱས་ནས་མ་སྐད་ཆ་དེ་བཤད་ཡོང་བ་རེད་བ། ད་གོང་ས་མཆོག་གི་དཔེ་དེ་གི་རྗེས་ཟློས་འདྲ་བོ་བྱས་འདུག་ན་ད་དཔེ་རྟག་པ་ར་ཡ་དེ་སེམས་ནང་ལ་ཉར་འདུག་ན་ད་སྐད་ཆ་དེ་བཤད་བསྡད་ཀྱི་ཡོད་རེད། སྐད་ཆ་ཐོག་ཅིག་བཤད་ཡོང་དུས་ཙམ་པ་ད་ང་རང་ཚོ་འདི་དངོས་གནས་དྲང་གནས་ང་རང་ཚོ་ལ་འདི་ལས་སྡང་ཟུག་ཆེ་བ་ཅིག་དང་འདི་ལས་སྙིང་ན་བ་ཅིག་མེད་པའི་གི་རྒྱུ་མཚན་དཔང་རྟགས་གསལ་པོ་སྟོན་གྱི་ཡོད་རེད་དེ། ཨ་ནི་དེ་ནང་བཞིན་གྱི་ད་ཅིག་ག་རེ་ཟེར་དགོས་རེད། སློབ་དཔོན་རིན་པོ་ཆེ་གི་སྐུ་ལ་སྡང་པོ་བྱེད་ཀྱི་འདུག་ཟེར་ཡ་འདྲ་བོ་ཅིག་ང་རང་ཚོ་ཤུགས་ལྡན་བསྟེན་མཁན་ང་རང་ཚོ་རེད་བ། ཨ་ནི་ང་རང་ཚོ་ད་ལྟ་འདི་དྭངས་གཙང་ལྷན་ཚོགས་ནང་ལ་བཞུགས་བསྡད་པའི་བརྒྱ་ཆ་99ཙམ་ཅིག་ད་བོད་ཀྱི་ཤུགས་ལྡན་བསྟེན་མཁན་ཡིན་གྱི་རེད། ཕལ་ཆེར་ཕལ་ཆེ་བ་དེ་ལ་སྲོག་ཐིག་ཡོད་ཀྱི་རེད། རེད་དེ་ང་རང་ཚོ་སོ་སོ་སོ་བསམ་བློ་ཅིག་བཏང་དང་སློབ་དཔོན་རིན་པོ་ཆེ་གི་སྐུ་བཤིག་མྱོང་ཡོད་པས། གཏོར་མྱོང་ཡོད་པས། པདྨ་བཀའ་ཐང་མེ་ལ་བརྒྱབ་མྱོང་ཡོད་པས། ཆུ་ལ་གཡུག་མྱོང་ཡོད་པས། ང་རང་ཚོ་སུ་གཅིག་ལ་མེད་པ། ང་ལྟ་བུ་གཅིག་ལ་ཆ་བཞག་པ་ཡིན་ན་ངའི་མི་ཚེ་གཅིག་གི་འདི་གི་ནང་ལ་དངོས་གནས་དྲང་གནས་ཀྱི་དཔེ་དེ་འདྲའི་གི་སློབ་དཔོན་རིན་པོ་ཆེ་གི་སྐུ་གཅིག་ལ་མ་གུས་པ་ཅིག་ག་རེ་ཟེར་དགོས་རེད། མི་ཚེ་ཁོ་རང་ལ་བྱེད་མྱོང་མེད། བྱེད་བསམ་པའི་ཀུན་སློང་རྩ་བ་ཉིད་ནས་མེད། བྱེད་སྲིད་ཀྱི་ཡང་མ་རེད་ངས། མ་འོངས་པ་ནས་བྱེད་སྲིད་ཀྱི་མ་རེད། ངས་ད་ལྟ་བར་དུ་བྱེད་མྱོང་མེད་དེ། བྱེད་དགོས་དོན་ཡོད་མ་རེད་དེ། མ་རེད་དེ་ད་གོང་ས་14པ་གིས་ང་རང་ཚོ་ལ་ག་འདྲས་བྱས་ནས་སྐྱོན་འཛུགས་བྱེད་ཀྱི་འདུག་ག་འདྲས་བྱས་ནས་བས་ག་རེ་ཟེར་དགོས་རེད། ད་སྐྱོན་འཛུགས་བྱེད་ཀྱི་འདུག་བསམ་བཞིན་དུ་ཤེས་བཞིན་དུ་རྐང་བཙུགས་ནས་ད་ང་རང་ཚོ་ལ་འདི་སྐྱོན་འཛུགས་བྱེད་ཀྱི་ཡོད་རེད། ང་རང་ཚོ་ལ་སྐྱོན་དེ་བཙུགས་དུས་ཁེ་བཟང་དེ་ག་འདྲས་ཡོང་གི་ཡོད་རེད། ད་ང་རང་ཚོ་བི་གི་དད་པ་བྱེད་མཁན་སློབ་དཔོན་རིན་པོ་ཆེ་ལ་དད་པ་བྱེད་མཁན་དེ་ཚོ་གིས་ང་ཚོ་ལ་གནོད་བྱེད་ཀྱི་རེད། དེ་ཚོ་ལ་ང་ཚོ་ཁ་གཏད་ལངས་ཀྱི་རེད། ད་དེ་ཚོ་ལངས་ཤོག་ཟེར་དུས་ཙམ་པ་ད་དུག་བྱས་ནས་བས་ཕྱི་ལ་མ་སོང་ན་ཕྱི་ཁ་རྡོག་ཐུག་ཟེར་ཡ་དེ་བཟོ་བསྡད་ཀྱི་ཡོད་རེད་བ་དེ། ད། དགོངས་པ་བཀའ་སློབ་དེ་ཚོ་ལ་ང་རང་ཚོ་བསམ་བློ་ཅིག་གཏོང་གི་ད་ཁོང་ག་འདྲའི་དཔེ་ཐུགས་སེམས་ནག་པོ་ཅིག་རེད་ཤག་ད། ད་ད་དུང་ང་རང་ཚོ་གི་སྤྱན་རས་གཟིགས་སྙིང་རྗེའི་རང་གཟུགས་ད་དེ་རེད་ཟེར་བཤད་ཀྱི་ཡོད་རེད། ད་དེ་ཡིན་པ་ཡིན་ན་ད་རེད་མ་རེད་ད་ང་གང་ཡང་ཞུ་དགོས་ཡ་མི་འདུག་རྒྱུ་མཚན་དེ་འདྲ་རེད། དངོས་ཡོད་གནས་ཚུལ་བྱས་པ་ཡིན་ན། དེ་ཡིན་དུས་ཙམ་པ་ད་ད་ལྟ་དེ། དོལ་རྒྱལ་རྗེས་འབྲང་པ་གིས་ཨ་ནི་སློབ་དཔོན་རིན་པོ་ཆེ་སྐུ་ལ་ཧ་ཅང་གི་སྡང་པོ་བྱེད་ཀྱི་འདུག་ཟེར། དེ་ཨ་ནི་ཀྱི་ཁམས་ཁུལ་དང་ཀྱི་ལྷོ་ཁ་དང་གཙང་ཁུལ་ལ་ཀྱི་ལ་བྱུང་བའི་གི་གནས་ཚུལ་གསལ་པོ་རེད་ཟེར། ད་གོང་ས་མཆོག་གིས་དེ་འདྲ་གསུངས་འདུག་ཨ། འདི་སུ་ལ་ཟེར་གྱི་ཡོད་རེད། དེ་སྐྱབས་རྗེ་བདེ་ཆེན་སྙིང་པོ་ལ་ཟེར་གྱི་ཡོད་རེད། ད་རྣམ་པ་ཚོ་གིས་དེ་ཤེས་དགོས་ཀྱི་རེད། ཨོ་ཡ། ཁམས་ཁུལ་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ལྷོ་ཁ་དང་གཙང་ཁུལ་ལ་བྱུང་བའི་གནས་ཚུལ་ གསལ་པོ་རེད་ཟེར། ད་ཤེས་བསྡད་ཡ་དེ། སྐྱབས་རྗེ་བདེ་ཆེན་སྙིང་པོ་ལ་ཟེར་གྱི་ཡོད་རེད། མིང་བོར་ཡོད་མ་ཁོང་འདུག་བྱས་ནས་པས་ང་རང་ཚོ་སྐད་ཆ་བཤད་པ་ན་ཡིན་བཤད་ཀྱི་མ་རེད་པས། གཡོ་སྒྱུ་མཁས་པ་རེད་བ། དེ་རེད། རྒྱུ་མཚན་གཅིག་དེ་བཤད་ཡོད་རེད། རྒྱུ་མཚན་གཅིག་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན། ད་སྐད་ཆ་དེ་ཚོ་ལ་བསམ་བློ་བཏང་ཡོང་དུས་ཙམ་པ་ཨ་ནི་བདུད་འཇོམས་རིན་པོ་ཆེ་གིས་གོང་ས་མཆོག་གིས་ག་རེ་བཤད་སོང་ཟེར་ན། ཨ་ནི་དོལ་རྒྱལ་ཟེར་ཡ་དེ་སློབ་དཔོན་རིན་པོ་ཆེ་གིས་མནན་པ་བྱས་པའི་དམ་སྲི། ག་རེ་ཟེར་དགོས་རེད། ད་བདུན་ཡིན་ན་ཟེར་གྱི་ཡོད་རེད་ཟེར། ད་དེའི་ནང་གི་གཅིག་རེད་ཟེར། ཁོ་རང་གིས་དེ་འདྲ་ལབ་སོང་གསུངས་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་འདིའི་སྐད་ཆ་དེ་གི་ཟུར་ལ་བལྟ་ཡོང་དུས་ག་རེ་གོ་ཡ་ཡོད་རེད་ཟེར་ན། བདུད་འཇོམས་རིན་པོ་ཆེ་དང་གོང་ས་14པ་གཉིས་ཀྱི་བར་ལ་ང་རང་ཚོ་གི་བླ་མ་ལྷ་སྲུང་གི་དོན་དག་ལ་ད་ལྟ་དུས་དང་རྣམ་པ་ཀུན་ཏུ་དཔེ་བགྲོ་གླེང་འདྲ་མ་སོང་ན་སྐད་ཆ་མང་པོ་ཞིག་བཤད་ཀྱི་ཡོད་པ་དེ་གསལ་པོ་གསལ་རྐྱང་ཆགས་ཀྱི་ཡོད་རེད། དེ་རེད་མ་གཏོགས་པ་གི་བདུད་འཇོམས་རིན་པོ་ཆེ་གི་སློབ་ག་རེ་ཟེར་དགོས་རེད། དོལ་རྒྱལ་ཟེར་ཡ་དེ་སློབ་དཔོན་རིན་པོ་ཆེ་གི་མནན་པ་བྱས་པའི་དམ་སྲི་ཅིག་རེད་ཟེར་ནས་བཤད་དགོས་ཡ་ཡོད་མ་རེད། ཞུ་དགོས་ཡ་ཡོད་མ་རེད། རྟག་པར་རེ་ཞིག་དེའི་གི་སྐོར་ལ་ལས་ཀ་བྱེད་ཡ་གི་ཐོག་ལ་ཁོང་ཚོ་སྐད་ཆ་བྱེད་ཀྱི་ཡོད་པ་དེ་གསལ་པོ་གསལ་རྐྱང་ཆགས་ཀྱི་ཡོད་རེད་དེ། འོ་རྒྱུ་མཚན་གཅིག་དེ་གསུངས་ཡོད་རེད་གོང་ས་མཆོག་གིས། ཨ་ནི་དེ་ནང་བཞིན་གྱི་ད་ཅིག་དོལ་རྒྱལ་བསྟེན་མཁན་གྱི་མི་དེ་ཚོ་གིས་ཨ་ནི་ཅིག་གུ་རུ་མཚན་བརྒྱད་ཀྱི་སྐུ་བཤིག་ཡོད་རེད་ཟེར་ཡ་འདྲ་བོ། རྒྱན་པ་ངན་སྔགས་ཀྱི་སྐུ་ཐང་ཆུ་ལ་བསྐྱུར་བའི་གནས་ཚུལ་དེ་འདྲའི་ག་རེ་ཟེར་དགོས་རེད་ད། མིག་གིས་མཐོང་མཁན་དེ་འདྲའི་དཔེ་ད་ལྟ་མ་ཤི་བའི་གསོན་པོར་བསྡད་ཡོད་རེད་ཟེར་སྐད་ཆ་དེ་བཤད་ཡོད་རེད། དེ་ཚོ་སུ་རེད། ག་རེ་རེད་ཨ་ནི། ད་འདིའི་ནང་ལ་གོང་ས་མཆོག་ཁོང་རང་གིས་བཤད་ཚར་བ་རེད། བཤད་ཚར་དུས་ཙམ་པ་ད་ཁོང་གཅིག་ནས་བཤད་དགོས་རེད་བ་དེ། གོང་ས་མཆོག་ལ་ཁོ་རང་ལ་ཞུ་མཁན་དེ་གས་འཛེམ་ཟོན་མེད་པ་ཁོ་རང་ལ་བཤད་པ་རེད། ཁོ་རང་གིས་འཛམ་བུ་གླིང་འདི་གི་ཐོག་ལ་དཔེ་འཛེམ་ཟོན་མེད་པའི་ཐོག་ནས་ད་ཡོངས་གྲགས་བྱས་ཚར་བ་རེད། ད་སུ་དང་སུས་བཤད་པ་ཡིན་ན་ཁུངས་སྐྱེལ་ཡ་ད་སྐྱེལ་དགོས་ཡ་ཅིག་རེད་བ། དེ་སྐྱེལ་ཡོད་མ་རེད་དེ། ད་ག་རེ་ཟེར་གི་ཡོད་རེད་ཟེར་ན། ད་འདིའི་གཞུག་གུ་དེ་ནས་དེ་ཟེར་གི་འདུག་ཨ། ཕ་བོང་ཁ་རིན་པོ་ཆེ་གི་ཞལ་སློབ་ཁ་ཤས་ནས་གསར་རྙིང་གི་གྲུབ་མཐའ་ཆེན་པོ་རྩོད། པདྨ་འབྱུང་གནས་ཀྱི་སྐུ་དང་ཞི་ཁྲོ་གི་ལྷ་བཤིག་ཟེར། བཛྲ་གུ་རུ་བཏོན་ན་ཕན་ཐོགས་མེད་ཚུལ་བརྗོད་པ་སོགས་བཀའ་གནང་འདུག་ད་འདི། དེ་ནི་མིག་མཐོང་ལག་ཟིན་བྱུང་བའི་གནས་ཚུལ་རེད་ཟེར་བཤད་ཡོད་རེད། ད་གོང་ས་མཆོག་གིས་དེ་གོང་ས་མཆོག་ཁོ་རང་གི་བཀའ་སློབ་རེད། ད་རྣམ་པ་ཚོ་ཤེས་དགོས་རེད། དེ་ནི་མིག་མཐོང་ལག་ཟིན་བྱུང་བའི་ག་རེ་ཟེར་དགོས་རེད། རེད་ཟེར་ཡོང་དུས་ཙམ་པ་ད་མིག་མཐོང་ལག་ཟིན་བྱུང་བ་ཅིག་ལ་ད་དཔེ་སློབ་དཔོན་ག་རེ་ཟེར་དགོས་རེད། གསར་རྙིང་གི་གྲུབ་མཐའ་མང་པོ་རྩོད་དེ་ན་ནི་པདྨ་འབྱུང་གནས་ཀྱི་སྐུ་མང་པོ་དང་ད་ཞི་ཁྲོ་གི་ལྷ་དེ་ཚོ་བཤིག་བཛྲ་གུ་རུ་དེ་ཚོ་བཏོན་ན་ཕན་ཐོགས་ཡོད་མ་རེད་ཟེར་ནས་ད་དངོས་སུ་བཤད་པ་རེད། དངོས་སུ་བཤིག་པ་རེད་བཤད་ཀྱི་ཡོད་རེད། དུས་ཚོད་ནི་ཕལ་ཆེར་1940ལོ་ཡས་མས་ལ་རེད་བཤད་འདུག་བ་ཟེར། རྗེ་བདེ་ཆེན་སྙིང་པོ་ཁམས་ལ་ཕེབས་དུས་ཙམ་ཕལ་ཆེར་1939ཡིན་པ་རེད་ད། 38 39 ད་38 ནས་ཕལ་ཆེར་མར་ཕེབས། 39ལ་བཞུགས། 40ས་ཡར་ཕེབས་ཡིན་གྱི་རེད། ད་དེ་འདྲ་ཅིག་ཡིན་པ་ཡོད་ཕལ་ཆེར། བྱས་ཙང་འདི་སྐྱབས་རྗེ་བདེ་ཆེན་སྙིང་པོ་ལ་ཟེར་བསྡད་ཀྱི་ཡོད་རེད་ད། རྣམ་པ་ཚོ་གིས་ཤེས་དགོས་ཀྱི་རེད་དེ། སྐྱབས་རྗེ་བདེ་ཆེན་སྙིང་པོ་གིས་ད་བཛྲ་གུ་རུ་བཏོན་ན་ཕན་ཡོན་ཡོད་མ་རེད་ཟེར། ཨ་ནི་སློབ་དཔོན་རིན་པོ་ཆེ་གི་སྐུ་བཤིག་པ་རེད་ཟེར། ད་ཞི་ཁྲོ་གི་ལྷ་མང་པོ་བཤིག་པ་རེད་ཟེར། ད་དེ་སྐད་ཆ་དེ་བཤད་བསྡད་ཀྱི་ཡོད་རེད། ད་འདི་གི་ཁུངས་དེ་ག་རེ་སུ་ལ་གཏུགས་ཡོད་རེད། རྫོང་སར་མཁྱེན་བརྩེ་ད་ལྟ་དེ་གློག་བརྙན་འཁྲབ་མཁན་ཅིག་འདུག་བ། འོ་དེ་སྐུ་གོང་མ་དེ་རེད། དེ་ལ་ཟེར་གྱི་ཡོད་རེད་དེ། ཁུངས་གཏུགས་ས་དེ་རེད། དེ་ལ་ཁུངས་ག་འདྲས་སེ་གཏུགས་ཡོད་རེད་ཟེར་ན། དེའི་ཡིག་ཆ་ཅིག་ཡིག་འཁྱམ་ཅིག་བྲིས་བྱས་བཀྲམ་རྒྱག་ཆོག་གི་ཡོད་རེད། སྤྱི་ཚོགས་ཁ་ལ་ཡིག་འཁྱམ་ཅིག་བཀྲམ་གྱི་ཡོད་རེད་ཁོས། འོ་ད་དེའི་ཡི་གེ་གི་རྡ་རམ་ས་ལའི་གི་པའི་ནོར་བུ་ནང་བཞིན་ཅིག་ཡར་བདག་པོ་བརྒྱབ་ནས་ད་དེ་བཤད་བསྡད་ཀྱི་ཡོད་རེད། མི་དེ་ཚོ་གི་རིགས་ལ་མིག་མཐོང་ལག་ཟིན་བྱུང་བའི་གནས་ཚུལ་རེད་ཟེར། མི་དེ་ཚོ་ལ་དཔེ་སེམས་གཏིང་གི་གདེང་འཇོག་ག་ཚད་ཙམ་བྱེད་ཀྱི་འདུག་ཡིད་ཆེས་ག་ཚད་ཙམ་བྱེད་ཀྱི་འདུག་བརྩི་འཇོག་ག་ཚད་ཙམ་བྱེད་ཀྱི་འདུག་དེ་ཚོ་ལ་ཚད་ག་ཚད་ཙམ་ཅིག་འཛིན་གྱི་འདུག་ང་རང་ཚོ་སྐྱབས་རྗེ་བདེ་ཆེན་སྙིང་པོ་ཟེར་ཡ་དེ་ལ་ག་ཚད་ཙམ་ཅིག་ལ་ད་ག་འདྲས་ཅིག་ལ་བཞག་གི་འདུག་ག་འདྲས་ཅིག་ལ་བརྩི་གི་འདུག་རྒྱུ་མཚན། གནས་ལུགས་རྒྱུ་མཚན་དེ་ཚོ་ལ་ལྟོས་ཞུ་དུས་ང་རང་ཚོ་འདི་ལྷ་སྲུང་བྱེ་བྲག་པ་ཅིག་བསྟེན་ཆོག་གི་རྙོག་དྲ་རེད་འདུག་བས་ད། བསྟན་པ་རང་ལ་དེར། བསྟན་འཛིན་གྱི་སྐྱེས་བུ་སྐྱེས་ཆེན་དམ་པ་འདི་ཚོ་ལ་དཔེ་མཚན་སྨོད་འདི་འདྲས་ཅིག་དང་། འོ་ཡ། སྒྲོ་སྐུར་འདི་འདྲས་ཅིག་ཞུ་དགོས་ཡ་དེ་བསྟན་པ་འདི་ལ་ཐུག་ཏུ་མི་འདུག་ན་ད་ག་འདྲས་རེད་དེ་འདུག་རྣམ་པ་ཚོ། འོ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་ནི་ད་ག་རེ་ཅིག་གསུང་གི་ཡོད་རེད། གོང་ས་14པ་གིས། དཔེར་ན་བསམ་ཡས་ཀྱི་ལ་ད་ལོ་ཁ་ཤས་ཅིག་གི་གོང་ལ་ཡིན་པ་རེད། ཕ་གིའི་བསམ་ཡས་ཀྱི་རྒྱུད་དུ་བ་ཅིག་སློབ་དཔོན་རིན་པོ་ཆེ་གི་སྐུ་ཆེན་པོ་ཅིག་བཞེངས་འདུག་བ། དེ་ཕ་གིའི་ང་རང་ཚོ་ རྒྱལ་ཁབ་ཀྱི་དེ་རིང་ཁ་སང་སྲིད་ཇུས་ནང་ལ་ག་རེ་ཡོད་རེད། སྔར་མེད་པ་ཅིག་གསར་པ་བཞེངས་ཆོག་གི་ཡོད་མ་རེད། དགོན་པ་ཡིན་ན་སྔར་མེད་པའི་དགོན་པ་ཅིག་གསར་པ་བརྒྱབ་ཆོག་གི་ཡོད་མ་རེད། དགོན་པའི་གི་ནང་གི་སྐུ་གསུང་ཐུགས་རྟེན། སྔར་མེད་པ་ཅིག་དེ་རིང་ཁ་སང་གསར་པ་བཞེངས་ཆོག་གི་ཡོད་མ་རེད། ཨ་ནི་ལྷག་པར་དུ་གི་སློབ་དཔོན་རིན་པོ་ཆེ་ཟེར་དུས་དེ་ཙམ་པ་ད་ཁོ་རང་ཚོ་གི་བཞེངས་དུས་ག་རེ་བཤད་གི་ཡོད་རེད། འདི་མཐའ་མ་གི་ཁ་ནང་ཡིན་ཟེར། ད་འདི་ཅིག་བཞེངས་གི་ཡིན་ན་ཨ་ནི་དཔེ། ང་རང་ཚོའི་བོད་མི་རིགས་ཟེར་ཡ་དེ་ཚོ་དེ་ད་དཔེ་ཞེ་པོ་ཅིག་ཆགས་འགྲོ་ཡ་ཡོད། ཞེ་པོ་ཅིག་ཡོང་ཡ་ཡོད་ཟེར་སྐད་ཆ་དེ་བཤད་འདུག་ནས་བཞེངས་གི་ཡོད་རེད་པ་དེ། སྐད་ཆ་དེ་ཚོ་དེ་ཚང་མ་གོ་གི་ཡོད་རེད་པ་དེ། གཅིག་ནས་དེ་རེད། གཉིས་ནས་ད་ལྟ་ཀྲུང་གོ་གི་ང་རང་ཚོའི་ཀྲུང་གོ་ཟེར་ན་མི་འདུག་ད་གང་ལྟར་བོད་རང་སྐྱོང་ལྗོངས་ཀྱི་ཁོངས་གཏོགས་ལ། སྔར་མེད་པའི་གི་ད་དེ་ཚོ་དེ་བཞེངས་ཆོག་གི་ཡོད་མ་རེད། ས་ཐང་རི་ཐང་ཆེན་པོ་ཅིག་ལ་ད་ལྟ་བའི་གི་ང་རང་ཚོ་སྐུ་འདྲ་ཆེན་པོ་ཅིག་བཞེངས་དགོས་བྱུང་བ་ཡིན་ན། སློབ་དཔོན་རིན་པོ་ཆེ་མིན་ན་འདྲ་སྟོན་པའི་གི་སྐུ་ཅིག་བཞེངས་དགོས་བྱུང་ན་བཞེངས་ཆོག་གི་མ་རེད། དེ་རྒྱལ་ཁབ་གི་དེ་ནས་ག་ཚོད་སྲིད་ཇུས་རེད་དེ། དེ་རེད་དེ་ད་གོང་ས་མཆོག་གིས་ག་རེ་གསུངས་འདུག་ད་དེ་བི་གི་བསམ་ཡས་ལ་བཞེངས་བཞུགས་མ་བཅུག་པ་དེ། ང་རང་ཚོ་སྐྱབས་སྤྲུལ་རིན་པོ་ཆེ་བློ་བཟང་བསྟན་འཛིན་རེད་ཟེར་གསུངས་ཡོད་རེད། ད་ལྕགས་ར་སྤྲུལ་སྐུ། ཆབ་མདོ་ལྕགས་ར་སྤྲུལ་སྐུ་རེད་ཟེར་ད་གསུངས་འདུག་བ། གོང་ས་མཆོག་གིས་དེ་རྣམ་པ་ཚོ་གིས་ཤེས་དགོས་ཀྱི་རེད། དེའི་གི་ནང་ལ་ག་རེ་ཤེས་འདུག་ཨ་ནི་ལྕགས་ར་སྤྲུལ་སྐུ་ཟེར་ཡ་དེ་ཁོ་རང་ལ་དཔེ། རྒྱ་གཞུང་ལ་ཧ་ཅང་གི་དཔེ་བསྟོད་བསྔགས་ཆེན་པོ་བྱེད་མཁན་དེ་འདྲས་ཅིག་རེད་ཟེར་ལབ་འདུག་བ། རྒྱ་གཞུང་ལ་བསྟོད་བསྔགས་ག་འདྲས་བྱས་ཡོད་རེད་ལྕགས་ར་རིན་པོ་ཆེ་གིས། གུང་ཁྲན་ཏང་ཟེར་ཡ་དེ་དཔེ་དངོས་གནས་དྲང་གནས་ཀྱི་དཔེ་ཅིག་ཐོག་མར་ཐོག་ཡོང་དུས་ང་ཡི་གར་སོ་དགོས་རེད། སེམས་འཕྲོག་པོ་ཞེ་པོ་ཅིག་བྱུང་ཟེར། ཁོང་ཚོ་ཡག་པོ་ཞེ་པོ་ཅིག་རེད་ཟེར། ང་གུང་ཁྲན་ཏང་ལ་འཛུལ་གི་ཡིན་ཟེར་བཤད་པ་ཡིན་ཟེར། གོང་ས་14་པ་ཁོ་རང་གིས་དེ་འདྲས་གསུང་གི་འདུག་བ་དེ། དེ་ལས་ལྷག་པ་ཅིག་ཨ་ནི་ལྕགས་ར་བློ་བཟང་བསྟན་འཛིན་གྱིས་ག་རེ་གསུངས་འདུག་ལྕགས་ར་བློ་བཟང་བསྟན་འཛིན་གྱིས་ང་གུང་ཁྲན་ཏང་ནང་ལ་ཞུགས་ཀྱི་ཡིན་ཟེར་སྙན་སེང་ཕུལ་འདུག་གས། སྐད་ཆ་འདི་ཚོ་དེ་ལ་ཅིག་ལྟོས་ཤོག་དང་། ཆེ་ས་ཆུང་ས་ག་ནས་མགོ་ག་ནས་བཙུགས་པ་ཡིན་ནའང་ནང་ཁུལ་ལ་དཔེ་འགལ་ཟླ་བཟོ་ཡག་གི་བཀའ་སློབ་རྐྱང་རྐྱང་། དངོས་གནས་དྲང་གནས་འདི་ཚོ་ཐབས་སྐྱོ་པོ་ཞེ་དྲག་རེད་ད་ང་རང་ཚོ། ལྕགས་ར་བློ་བཟང་བསྟན་འཛིན་ད་ལྟ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྤྱི་དམངས་ནང་ལ་བསྡད་ཡོད་རེད། ཁོ་རང་གི་འོས་འགན་ལས་འགན་དེ་ཚོ་ལས་ཀ་དེ་ཚོ་བྱེད་ཀྱི་ཡོད་རེད། དེ་ཁོ་རང་གཅིག་པོ་མ་རེད་དེ། ང་རང་ཚོ་བོད་མི་བོད་ནང་ལོགས་ལ་བསྡད་བསྡད་པ་ཚང་མ་ལོག་གི་དེ་སོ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 ་གི་གང་ཐུབ་ཅི་ཐུབ་ཀྱི་འོས་འགན་དེ་སོ་སོ་སོ་གི་འོས་འགན་དེ་འགྲོ་ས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 ོ་གི་འཚོ་བ་དེ་སོ་སོ་སོ་གི་སྐྱེལ་གྱི་ཡོད་རེད། ད་ཁོང་གིས་ནི་ག་རེ་བཤད་ཀྱི་ཡོད་རེད་ད། འཇིག་རྟེན་འདི་གི་ཐོག་ལ། སུ་གཅིག་གིས་ལབ་མ་མྱོང་པ་ཅིག་ཨ་ནི་ལྕགས་ར་བློ་བཟང་བསྟན་འཛིན་གྱིས་དཔེ་གུང་ཁྲན་ཏང་ལ་ག་རེ་ག་རེ་བཟོ་དགོས་རེད། རྒྱ་གཞུང་ལ་ག་རེ་བསྟོད་བསྔགས་གཏོང་གི་འདུག་ད་ཕལ་ཆེར་ཁོས་ཇུས་འགོད་བྱས་པ་རེད་ཟེར་བཤད་ཀྱི་འདུག་ད་ཕལ་ཆེར་ཁོས་ཇུས་འགོད་བྱས་པ་རེད་ཟེར་ཡ་དེ་སྐད་ཆ་དེ་དགོངས་པ་ཅིག་བཞེས་ཤོག་ད་ཕལ་ཆེར་ཁོས་ཇུས་འགོད་བྱས་པ་རེད་ཟེར་ཡོང་དུས་ཙམ་པ་ད་དཔེ་ཁུངས་ལུང་རྒྱུ་མཚན་ཁྱོན་ནས་མེད་པ་ཅིག་ཕལ་ཆེར་ཟེར་དུས་ག་རེ་རེད་ད། ཕལ་ཆེར་ཤེས་དགོས་ཡ་རྒྱུ་མཚན་རེད་ག་རེ་རེད། རེད་ན་རེད། མ་རེད་ན་མ་རེད་ཟེར་ཐག་བཅད་དགོས་རེད་བ། དེ་ཕལ་ཆེར་བྱས་ཡོད་ཀྱི་རེད་མདོག་མདོག་འདྲ་བོ་ཅིག་ད་རྐང་བཙུགས་ནས་འདུག་བྱས་ནས་ང་རང་ཚོ་ཅིག་ལྕགས་ར་བློ་བཟང་བསྟན་འཛིན་ཟེར་ཡ་དེ་ཅིག་ང་རང་ཚོ་རི་བོ་དགེ་ལུགས་པའི་གི་བསྟན་པ་འདི་ལ་ཤ་ཞེན་ཡོད་དེ་ཉིན་ཅིག་ཨ་ནི་ཁོ་རང་གི་པའི་ཡབ་གཞིས་ཡབ་ཚང་ནས་བརྒྱུད་པ་དེ་ང་རང་ཚོ་རི་བོ་དགེ་ལུགས་པའི་གི་བསྟན་པ་སྙན་བརྒྱུད་ཀྱི་བསྟན་པ་འདི་ལ་ད་བྱས་རྗེས་རླབས་པོ་ཆེ་གི་པའི་ཡོད་དེ་ཉིན་དེ་འདྲས་ཅིག་ཡིན་དུས། ཨ་ནི་དེའི་གི་པའི་སྙིང་ནང་ནས་ད་མང་ཚོགས་ཀྱི་བར་ལ་ད་འདུག་སེ་བྱས་ནས་ལྕགས་རི་རིན་པོ་ཆེ་ལ་ཁ་གཏོང་ཡག་སྐུར་བ་བཏབ་ཡག་གི་ད་ལམ་དེ་སྟོན་ཡོང་གི་ཡོད་རེད། ལམ་སྟོན་དེ་གནང་གི་ཡོད་རེད་དེ། དེ་རེད་མ་གཏོགས་པ་སྐད་ཆ་དེ་ལ་ཁུངས་ལུང་ཡོད་མ་རེད། རྒྱུ་མཚན་ཡོད་མ་རེད། ཨ་ནི་དེ་ནང་བཞིན་གི་ཡི་གེ་གི་མངའ་རིས་ཀྱི་ས་ཆ་ལ་ཡང་ད་ལྟ་དེ་སློབ་དཔོན་རིན་པོ་ཆེ་གི་སྐུ་ཅིག་བཞེངས་ཡོད་པ་འདྲ་འདུག་ཨ་ནི་དེ་ཡི་གེ་གི་ད་ག་རེ་ཟེར་དགོས་རེད། བཅིངས་འགྲོལ་དམག་མི་ཕྱིན་བྱས་ནས་གཏོར་བ་རེད་ཟེར་བཤད་འདུག་བ་ཁོ་རང་གི། ད་དེ། ཕ་གི་གི་གུང་ཁྲན་ཏང་གིས་གཏོར་བ་ཡིན་པ་ཡིན་ན་ཨ་ནི་དེ་ད་པའི་དོལ་རྒྱལ་ཚོགས་པ་དེ་ནང་འཛུལ་དུ་ཡོད་རེད་ཟེར། དཔང་རྟགས་ག་རེ་ཡོད་རེད། ད་འདུག་སེ་འདུག་ན་ང་རང་ཚོ་མང་ཚོགས་ནང་ཁུལ་ལ་དཀྲུག་ཤིང་རྒྱག་གི་ཡོད་རེད་ད། ད་ཧ་ལམ་རྩོད་ཤོག་ད་ཅིག་ད་བཤད་ཐབས་ཡོད་མ་རེད་མ་གཏོགས་པ་གི་སྔོན་མ་རིག་གནས་གསར་བརྗེ་བྱེད་ཡ་དེ་ཚོ་དེ་ཅིག་དོལ་རྒྱལ་བསྟེན་མཁན་ཤུགས་ལྡན་བསྟེན་མཁན་དེ་ཚོ་གིས་ངན་སྐུལ་བྱས་པ་རེད་ད། དེ་ཚོ་གིས་མའོ་ཀྲུའུ་ཞི་ལ་དཔེ་རིག་གནས་གསར་བརྗེ་བྱེད་རོགས་བྱས་ནས་ཅིག་བཤད་ཡོད་ཀྱི་རེད་ད། ད་མ་ཟད་ས་ཀྱི་རེད། སྐད་ཆ་དེ་ཚོ་དེ་དངོས་གནས་དྲང་གནས་ཁུངས་ལུང་རྒྱུ་མཚན་ཁྱོན་ནས་མེད་པ། ད་འདི་འདྲས་ཀྱི་དངོས་གནས་དྲང་གནས་ང་རང་ཚོ་ཐབས་སྐྱོ་པོ། སྐྱེ་བོ་ཕལ་པ་སུ་ལས་སྐྱོ་བ་ཞིག་ཡིན་པ་ན་ད་མངོན་སུམ་ལ་སྙོམས་པའི་འདི་འདྲས་ཀྱི་དཔེ་ཧམ་པ་བཤད་མཁན་སྐྱག་རྫུན་བཤད་མཁན་ད་འཇིག་རྟེན་འདི་ན་ཡོད་མ་རེད་བ། ད་མི་སྲིད་པ་རེད་བ། སྤྱིར་ན་ང་རང་ཚོ་འཇིག་རྟེན་འདི་གི་ཁ་ལ་ཁོ་སྐྱག་རྫུན་བཤད་མཁན་ཡོད་རེད། ག་རེ་རེད་ཟེར་ན་ཅིག་སོ་སོའི་གི་ཕ་གི་གི་ཉེས་པ་བཀབ་ཡག་གི་ཆེད་དུ་ལ་ སྐྱག་རྫུན་བཤད་དགོས་ཡ་ད་མང་པོ་ཡོང་གི་ཡོད་རེད། དེའི་ཐོག་ལ་དཔེ་ཕལ་ཆེ་བ་དེ་གི་ད་སྐྱག་རྫུན་བཤད་རྒྱུ་ཁེལ་གི་རེད་བཤད་གི་ཡོད་རེད། རེད་དེ་མི་ལ་དཔེ་དངོས་གནས་དྲང་གནས་གནག་སེམས་ཀྱི་འདུག་སེ་བྱས་འདུག་ན་ད་མི་མ་བསད་པ་ལ་བསད་སོང་། རྟ་མ་བརྒྱབ། རྟ་མ་བརྒྱབ་པ་ལ་བརྒྱབ་སོང་ཟེར་ནས་ད་དཔེ་བཙན་སྐུལ་བཙུགས་མཁན་དེ་འཇིག་རྟེན་འདི་གི་ཁོག་ལ་ད་ཕལ་ཆེར་མི་སྲིད་པ་འདྲ་བོ་རེད་བ་དེ། ད་གོང་ས་མཆོག་གི་དཔེ་མཚམས་དང་ཚོད་མེད་པ་དེ་འདྲས་བྱས། ཨ་ནི་དེ་ཡང་གཅིག་དཔེ་ནང་ལོགས་མི་ནི་འགལ་ཟླ་བཟོ་ཡག་གི་དཔེ། ད་འདི་འདྲའི་རྐྱང་རྐྱང་གི་བཀའ་སློབ་ཅིག་གནང་དུས་དེ་ཙམ་པ་ད་ང་རང་ཚོ་དངོས་གནས་དྲང་གནས་ད་ད་ལྟ་ཁ་སྟབས་སྐྱོ་པོ་འདི་འདྲས་ཅིག་ཆགས་པ་རེད། བོད་པ་ཟེར་ཡ་དེ། ལས་ངན་པ་ཟེར་ཡ་དེ་ད་འདི་འདྲས་ཀྱི་འགོ་ཁྲིད་མཁན་གྱི་འདི་འདྲས་ཀྱི་གི་ཁྲིད། ཨ་ནི། ཀྱི་གཞུག་གུར་འགྲོ་མཁན་དེ་ཚོ་གི་དེ་འདྲས་ཀྱི་འགྲོ་བྱེད་ཡོང་དུས་ཙམ་པ་ད་ང་རང་ཚོ་དུས་ནམ་ཡང་ཚེ་འདི་ཀྱི་ག་བ་ལས་ན་བཀྲ་ཤིས་ཀྱི་མ་རེད་བ། དེ་ནི་ད་བཀྲ་ཤིས་ཀྱི་མི་འདུག་བ་དེ། དེ་གི་གི་དངོས་སུ་ག་རེ་ཟེར་དགོས་རེད་ད། སྐུ་གསུང་ཐུགས་རྟེན་གཏོར་མཁན་མིག་མཐོང་ལག་པས་ཟིན་དེ་འཇོག་དེ་ཚོ་པ་ཅིག་ཡིན་ཤག་ཤག་འདྲ་བོ་དེ་ཚོ་ཕར་བཞག་ཁོ་ཚོ་པའི་ཤུགས་ལྡན་བསྟེན་མཁན་དེ་ཚོ་དང་འབྲེལ་བ་ཡོད་ཀྱི་རེད། དེ་ཚོ་ཅིག་ལབ་རྒྱུ་ཡོད་ཀྱི་རེད། ཡོད་རེད་ན་ཡོད་རེད་ཟེར། འདི་འདྲས་རེད་ཀྱང་རྒྱུ་མཚན་འདི་འདྲས་རེད། ང་དཔང་རྟགས་འདི་ཡོད་ཟེར། སྐད་ཆ་གོ་ན་སྐད་ཆ་འདི་འདྲས་གོ་བྱུང་ཟེར། རྒྱུ་མཚན་དཔང་རྟགས་ཡོད་ན་འདི་ཡོད་ཟེར་བཤད་པ་ཡིན་ན་དངོས་ཡོད་གནས་ཚུལ་གྱི་པའི་སྐད་ཆ་རེད་བ། ད་དེ་མེད་པ་བྱས་ཀྱི་ཐོག་ནས། ད་ཁོ་ཚོ་དང་འབྲེལ་བ་ཡོད་ཀྱི་རེད་ཟེར་བ་ད་དོགས་བྱས་ནས་བཤད་བསྡད་ཡ་དེ་ཚོ་དེ་མཐར་གཏུགས་པ་ཡིན་ན་དམིགས་ཡུལ་དེ་ག་རེ་རེད། རྣམ་པ་ཚོ་ཤེས་དགོས་ཡ་དེ། ང་རང་ཚོ་ཆོས་བརྒྱུད་གྲུབ་མཐའ་ཕན་ཚུན་ལ་ད་རྐང་བཙུགས་ནས་འགལ་ཟླ་བཟོ་བསྡད་ཀྱི་ཡོད་རེད། ཆོས་བརྒྱུད་ཕན་ཚུན་ལ་འགལ་ཟླ་དེ་བཟོས་པ་ཡིན་ན་གོང་ས་14པ་མི་དགོས་15པའི་གི་15 16་20ལས་ན་ལས་ད་དེ་གི་འགལ་ཟླ་དེ་བཟོ་ཡ་ཡོད་མ་རེད་བ་ད། འགལ་ཟླ་ཆེ་རུ་དང་འཁོན་འཛིན་ཆེ་རུ། ཨ་ནི་དེའི་བར་རུ་ལ་རྙོག་དྲ་སྣ་ཚོགས་ལྷག་གི་རེད་བ། རྙོག་དྲ་རེ་རེ་ལྷག་ཡོང་དུས་ཙམ་པ་ཨ་ནི་འགལ་ཟླ་དེ་ཆེ་རུ་འགྲོ་གི་རེད་བ། འོ་ད་དེ་འདྲའི་གི་ཡོང་ཡག་གི་པའི་དགོངས་པ་བཞེས་བྱས་ནས་ད་གོང་ས་མཆོག་གི་བཀའ་སློབ་གནང་རྐྱང་རྐྱང་རེད་ཞུ་ཡག་རེད། ད་འདི་ངས་ཞུ་བསྡད་ཡག་དེ། བྱས་ཙང་འདི་འདྲའི་ཅིག་ད་ང་རང་ཚོ་ཆོས་བརྒྱུད་གྲུབ་མཐའ་ཕན་ཚུན་ལ་པའི་ཆང་ལ་ཁ་བཏགས་པ་ནང་བཞིན་ཅིག་པའི་དབྱེན་དཀྲུག་རྒྱབ་ཟེར་ཡག་དེ་ད་འཕགས་པ་སྤྱན་རས་གཟིགས་ཀྱི་མཛད་པ་རེད་པས། ཨ་ནི་རྣམ་པ་ཚོ་དགོངས་པ་ཅིག་བཞེས་ཤོག་ད། བྱས་ཙང་འདི་འདྲའི་ཡིན་དུས་ཙམ་པ་ད་ང་རང་ཚོ་འདི། སོ་སོ་གི་དངོས་ཡོད་གནས་ཚུལ་དེ་ཚོ་དེ་ད་རྒྱ་ཆེའི་མི་མང་ལ་དངོས་ཡོད་གནས་ཚུལ་དེ་ཚོ་དེ་ད་གསལ་བཤད་མ་བྱས་ན་ཐབས་ཁྱོན་ནས་ཡོད་མ་རེད། ད་ང་རང་ཚོ་ཁ་བཙུམ་ནས་བསྡད་པ་ཡིན་པ་ཡིན་ན། དེ་སྔ་ནང་གི་ཅིག་མགོ་ཐར་དཔུང་འཇུག་བྱེད་འདུག་ན་ད་ང་ཚོ་ཁྱོན་ནས་རྩ་མེད་ཤུལ་ལ་བཏང་ཡག་གི་བས་ད་དགོངས་པ་དེ་བཞེས་བསྡད་པ་གསལ་པོ་གསལ་རྐྱང་རེད་དེ། ང་རང་ཚོ་ཅིག་གནས་སྐབས་ཀྱི་དཀའ་ངལ་འདྲ་པོ་ཅིག་ཆུང་ཆུང་ཅིག་སྤྲད་འདུག་ཡིན་པ་ཡིན་ན་འདི་འདྲའི་བྱས་ནས་ཆོས་ལུགས་གྲུབ་མཐའ་བར་ལ་ཁ་རྒྱག་གི་མ་རེད། ཆོས་ལུགས་གྲུབ་མཐའ་ཕན་ཚུན་ལ་ཁ་རྒྱག་ཚར་བའི་གཞུག་ག་ཆོས་བརྒྱུད་དེ་གཉིས་ཀ་དེ་དེ་འདྲའི་གདོང་ཐུག་བརྒྱབ་པ་ཡིན་ན། ངས་གོང་དུ་ཞུས་པ་ནང་གི་རྫ་ཕོ་རྫ་རྒྱ་ཟེར་ནོན་པ་རེད། རྫ་ཕོ་གཉིས་ལག་པ་གཡས་གཡོན་ནས་ཟིན་འདུག་ཨ་ནི་གཅིག་གཅིག་ཞུས་པ་ཡིན་ན་གཉིས་ཀ་འཐོར་རྒྱུ་རེད་བ། གཉིས་ཀ་འཐོར་རྒྱུ་རེད་མ་གཏོགས་པ་གི་གཅིག་འཐོར་གཅིག་རྫ་ཕོ་གཅིག་འཐོར་གཅིག་མ་ཆགས་པ་ལས་ཀྱི་མ་རེད་བ། བྱས་ཙང་དེ་ཡིན་དུས་ཙམ་པ་ད་དཔེ་སྙིང་རྗེ་ཁྱོན་ནས་མེད་འཇོག་གི་ལས་ཀ་རེད་བ་དེ། རྫ་ཁོག་གཉིས་ཀ་ལ་གཅིག་ལ་ག་རེ་ཟེར་དགོས་རེད། སོ་སོ་གི་ཅིག་རྒྱུ་ནང་པོ་དང་འཛིན་གྱི་ཡོད་པ་ཡིན་ན་ཨ་ནི་རྫ་ཁོག་གཅིག་དེ་ལ་ཞུ་གི་མ་རེད་བ་ཁོ། གང་ལྟར་ཕར་ཞུས་ན་འདྲ་ཚུར་ཞུས་ན་འདྲ་རྫ་ཁོག་གཉིས་པོ་གཉིས་ཀ་ཆག་རྒྱུ་རེད་དེ་ཡོད་རེད། བྱས་ཙང་དེ་འདྲས་བྱས་ཡོང་དུས་ཙམ་པ་ད་ཕྱོགས་གང་ཅི་ལ་བསམ་བློ་བཏང་གི་ཡོད་མ་རེད་དེ། མ་རེད་དེ་ང་རང་ཚོ་ད་ལྟ་དེ་ཅིག་གོང་ས་མཆོག་གི་མཛད་པ་དེ་ཚོ་དེ། དྲང་པོ་མིན་པ་དངོས་ཡོད་མིན་པ་མཐོང་ཐུབ་པ་དེ་ང་རང་ཚོ་གི་ངོས་ནས་བཤད་པ་ཡིན་ན་དངོས་གནས་དྲང་གནས་ད་དཔེ་སྐལ་བ་བཟང་པོ་ཆགས་པ་རེད། ད་ཕར་ཕྱོགས་ནས་དེ་འདྲའི་མཐོང་མ་ཐུབ་པ་མིག་བཙུམ་ནས་ང་རང་ཚོ་ལ་ཐོག་ལ་ཤོར་ཡོང་མཁན་དེ་ཚོ་དེ། རང་ཕུང་གཞན་བརླག་གི་ལམ་ནས་ད་ང་རང་ཚོ་མི་རིགས་འདི་ལ་དཔེ་ད་ཆག་སྒོ་ལྷུང་བསྡད་ཀྱི་ཡོད་རེད་དེ་ཚོ་དེ། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ད་ང་རང་ཚོ་དུས་དང་རྣམ་པ་ཀུན་ཏུ་བསམ་བློ་གཏོང་དགོས་ཡ་དང་དཔྱད་པ་བྱེད་དགོས་ཡ་ཅིག་བསམ་བློ་ག་ཚོད་གཏོང་དཔྱད་པ་ག་ཚོད་བྱས་པ་ཡིན་ན་ང་འདི་ང་རང་ཚོ་ཅིག་ལྷ་སྲུང་བྱེ་བྲག་པ་ཅིག་བསྟེན་ཕྱོགས་ཀྱི་ཐོག་ནས་བཤད་རྒྱུ་མིན་པ་དེ། རྒྱུ་མཚན་ག་ནས་བལྟས་པ་ཡིན་ན་ད་གསལ་པོ་འདུག་ཆགས་ཡོད་རེད་ཞུ་ཡ་རེད། ད་རྣམ་པ་ཚོ་འདི་ཚོ་གཅིག་ལྟོས་ཞུ་ད། ཁུངས་ཟེར་ཡ་དེ་ཚོ་ལ་སུ་གཏུག་གི་འདུག་སྐད་ཆ་དེ་ཚོ་གི་ཁུངས་གཞི་རྩ་དེ་སུ་ལ་གཏུག་གི་འདུག་སྐྱོན་འཛུགས་བྱེད་ས་དེ་སུ་ལ་རེད་འདུག་དེ་འདྲས་བྱེད་ཡོང་དུས་ཙམ་པ། ད་ད་ལྟ་ཕ་གི་གི་རྫོང་སར་མཁྱེན་བརྩེ་སྐུ་གོང་མ་དེ་ལ་ཁུངས་གཏུགས་ཡོད་རེད། གོང་ས་14པ་གི་ད་ལྟ་སྐྱབས་རྗེ་ཕ་བོང་ཁ་གི་ད་སྐུ་གཤེགས་སོང་ཟེར་ཡ་འདྲ་བོ་ད། ད་ཞི་ཁྲོ་གི་ལྷ་མང་པོ་གཤེགས་པ་རེད་ཟེར་ཡ་འདྲ་བོ་ད། ཨ་ནི་པདྨ་བཀའ་ཐང་ཆུ་ལ་གཡུགས་པ་རེད་ཟེར་ཡ་འདྲ་བོ་ད། ཨ་ནི་བཛྲ་གུ་རུ་ད་བཏོན་ནས་ཕན་ཡོད་མ་རེད་ཟེར་ཡ་དེ། དེའི་སྐད་ཆ་དེ་སུས་བཤད་པ་རེད་ཟེར་ན་འཇིག་རྟེན་འདི་གི་ཁ་ལ་ཐོག་མར་བཤད་མཁན་དེ་རྫོང་སར་མཁྱེན་བརྩེ་སྐུ་གོང་མ་དེ་རེད། ད་དེ་ཡར་སྒྲུག་དེ་བཞག་ན་ད་གོང་ས་མཆོག་གི་དཔེ། ད་དེ་དངོས་ ག་རེ་ཟེར་དགོས་རེད། དངོས་ཡོད་གནས་ཚུལ་གྱི་པའི་མིག་མཐོང་ལག་ཟིན་བྱུང་བའི་གི་པའི་གནས་ཚུལ་ཅིག་རེད་ཟེར་ནས་སྐད་ཆ་དེ་བཤད་འདུག་ན་ད་མ་ཁྱབ་བསྒྲགས་བཟོ་ཡོང་གི་ཡོད་རེད། འདུག་སེ་བྱས་ཡོང་དུས་ཙམ་པ་ད་གོང་ས་མཆོག་ག་རེའི་ཕྱོགས་ལ་ལངས་འདུག་སུའི་ཁ་གཏད་ལ་ལངས་འདུག་ག་འདྲས་ཅིག་གི་ལངས་ཕྱོགས་ཟིན་དུ་འདུག་འོ་ན་རྫོང་སར་མཁྱེན་བརྩེ་ཟེར་ཡ་དེ་ལ་སྐྱབས་རྗེ་བདེ་ཆེན་སྙིང་པོ་གིས་སློབ་དཔོན་རིན་པོ་ཆེ་གི་སྐུ་གཤེགས་པའི་ཁུངས་ག་རེ་བྱེད་ཡ་འདུག་དཔང་རྟགས་ག་རེ་འདུག་ཡིག་འབྲུ་སྣ་གཅིག་ཡོད་མ་རེད། རྫོང་སར་མཁྱེན་བརྩེ་ཟེར་ཡ་དེ། སྐུ་གོང་མ་ཟེར་ཡ་དེ་ག་རེ་རེད། ང་རང་ཚོ་རི་བོ་དགེ་ལུགས་པའི་གི་བསྟན་པ་འདི་ལ་དཔེ་དགྲ་ལྟར་སྡང་བསྡད་མཁན་ཅིག་ཡིན་པ་དེ་བརྒྱ་ཆ་100་རེད། ཡིན་དུས་ཙམ་པ་ངས་ད་ལྟ་དེ་རྫོང་སར་མཁྱེན་བརྩེ་ཁོ་རང་གི་མིང་བཏོན་བྱས་ནས་ད་ལྟ་དེ་གཤིན་རྗེ་མེ་ལོང་ནང་ལ་དེ་བྱས་ནས་མིང་བཏོན་པ་རེད། མིང་བཏོན་ཡ་དེ་ངས་ཁོ་རང་གི་ག་རེ་ཟེར་དགོས་རེད། ང་རང་ཚོ་རི་བོ་དགེ་ལུགས་པའི་བསྟན་པ་འདི་ལ་དད་པ་མེད་པའི་རྒྱུ་མཚན་གྱིས་བཏོན་པ་མ་རེད། དངོས་གནས་དྲང་གནས་གཞན་པའི་གི་ང་རང་སྒེར་གྱི་ངོས་ནས་བཤད་པ་ཡིན་ན་ཁོ་རང་ལ། ཁོ་རང་དགོངས་པ་རྫོགས་ནས་པའི་ད་ག་རེ་ཟེར་དགོས་མི་ལོ་60 70་ད་འགྲོ་གི་འདུག་ཨ། 60་ནང་བ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་གི་རིང་ལ་ཡིན་དུས་ཙམ་པ་ང་དང་བཟང་ངན་གྱི་འབྲེལ་བ་ཡོད་མ་རེད། ངས་དམིགས་བསལ་གྱི་གང་ཡོད་ག་རེ་ཟེར་ཁོ་ལ་བསྟོད་དགོས་ཡ་ཡོད་མ་རེད། སྨད་དགོས་ཡ་ཡོད་མ་རེད། ང་སྒེར་གྱི་ངོས་ནས་བཤད་ན། ཡིན་ན་ཡང་ང་རང་ཚོ་རི་བོ་དགེ་ལུགས་པའི་གི་བསྟན་པ་འདི་གི་ངོས་ནས་བཤད་ན་ཁོ་རང་དྲང་པོ་བཤད་ན་ངས་ཚིག་ཐག་ཆོད་པོའི་སྒོ་ནས་བཤད་ཡ་ཅིག་ལ་ག་རེ་རེད། རི་བོ་དགེ་ལུགས་པའི་གི་བསྟན་པ་འདི་གི་ངོས་ནས་བཤད་ན་བསྟན་དགྲ་ཅིག་རེད། ཡིན་པའི་རྒྱུ་མཚན་ད་ལྟ་འདི་ལ་ལྟོས་ཤོག་ད། སྐྱབས་རྗེ་བདེ་ཆེན་སྙིང་པོ་གི་དགྲ་ལ་ལངས་མཁན་ཅིག་ཡིན་པ་ཡིན་ན་རི་བོ་དགེ་ལུགས་པ་གི་བསྟན་དགྲ་རེད། སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་གྱི་དགྲ་ལ་ལངས་མཁན་ཅིག་བི་གི་གི་བསམ་བཞིན་དུ་ཤེས་བཞིན་དུ་དགྲ་ལ་ལངས་མཁན་ཅིག་འདུག་ན། རི་བོ་དགེ་ལུགས་པ་གི་བསྟན་དགྲ་རེད་ཟེར་ནས་ངས་ད་ལྟ་དེ་གཤིན་རྗེ་མེ་ལོང་ནང་ལ་ཚིག་ཐག་གཅོད་པའི་སྒོ་ནས་ངས་ཡིག་ཐོག་ལ་བཀོད་ཀྱི་ཡོད། ཨོ་ཡ། སྤྱིར་ནས་ང་རང་ཚོ་ཁོ་སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་དང་གཅིག་རྗེ་བདེ་ཆེན་སྙིང་པོ་ལ་ཁ་གཏོང་མཁན་གྱི་རིགས་དེ་ཚོ་དེ་ངས་བསྟན་དགྲ་རེད་ཟེར་ཞུ་གི་མེད། དེ་ཡི་གི་མི་ཤེས་ནས་རྨོངས་པའི་དབང་གིས་པས། གཞན་གྱི་གཡོ་བོ་མགོ་སྐོར་འོག་ལ་ཚུད་བསྡད་མཁན་གྱི་རྒྱ་ཆེའི་མི་སེར་མང་ཚོགས་མང་པོ་ཞེ་དྲག་ཡོད་རེད། དེ་ཚོ་དེ་ང་རང་ཚོ་གི་བསྟན་དགྲ་མ་རེད། ཁོང་ཚོ་གི་ཧ་མ་གོ། མི་འདི་འདྲ་བའི་གི་མགོ་སྐོར་གཡོ་སྒྱུའི་འོག་ལ་ཚུད་ནས་ད་པའི་ལམ་ལོག་པར་འགྲོ་བསྡད་མཁན་རེད། ད་མི་འདི་ཚོ་འདྲ་བ་དེ་ཚོ་དེ་ཤེས་བཞིན་དུ་བསམ་བཞིན་དུ། ད་པའི་སློབ་དཔོན་ག་རེ་ཟེར་དགོས་ན་ང་རང་ཚོ། ཨ་ནི་སྐྱབས་རྗེ་བདེ་ཆེན་སྙིང་པོ་དང་སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་ལ་པ་ཁ་གཏོང་སྐུར་བ་བཏབ་མཚན་སྨོད་ཞུས། འདུག་བྱེད་བསྡད་མཁན་དེ་ཚོ་དེ་ང་རང་ཚོ་བསྟན་པ་འདི་གི་དགྲ་ལ་ལངས་པ་རེད། བསྟན་པ་འདི་གི་དགྲ་ལ་ལངས་ནས་ཨ་ནི་ང་རང་ཚོ་ལྷ་དང་མི་ལ་སྡང་ཡོང་གི་ཡོད་རེད། དེ་རེད་མ་གཏོགས་པ་གི་ང་ཚོ་ལྷ་མི་གཉིས་ལ་བཤད་དུ་དགོས་ཡ་རྒྱུ་མཚན་གང་ཡང་ཡོད་མ་རེད། དངོས་ཡོད་གནས་ཚུལ་གྱི་ཁོ་རང་ཚོ་ལ་བཤད་ཡ་ཡོད་པ་ཡིན་ན་ང་རང་ཚོ་གི་དེ་བཀབ་ཡ་ཡོད་མ་རེད། དཔེར་ན་སྐྱབས་རྗེ་བདེ་ཆེན་སྙིང་པོ་གི་ཅིག་བཀའ་སློབ་གནང་སྟངས་མ་འགྲིག་པ་ཅིག་ཁོ་རང་ཚོ་ལ་མཚང་ལ་ཕོག་ཡ་གི་དངོས་ཡོད་གནས་ཚུལ་གྱི་བཀའ་སློབ་ཅིག་དང་ཨ་ནི་སློབ་དཔོན་རིན་པོ་ཆེ་གི་སྐུ་གཤེགས་པའི་གནས་ཚུལ་ཅིག་ཡོད་པ་ཡིན་ན་དེ་ང་རང་ཚོ་གི་དུས་ནམ་ཡང་ཡག་པོ་རེད་ཟེར་ཡ་འདྲ་བོ་དེ་བཀབ་ཡ་ཡོད་མ་རེད་དེ། མ་རེད་དེ་སྐྱབས་རྗེ་བདེ་ཆེན་སྙིང་པོ་གི་དངོས་གནས་དྲང་གནས་ཀྱི་སློབ་དཔོན་རིན་པོ་ཆེ་ཟེར་ཡ་དེ་ཚོ་ལ། སངས་རྒྱས་དངོས་ཀྱི་འདུ་ཤེས་བཞག་གི་ཡོད་རེད། སྐྱབས་རྗེ་བདེ་ཆེན་སྙིང་པོ་དང་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གི་གཟིམ་ཤག་དེ་ཚོ་གི་ནང་ལ་སློབ་དཔོན་རིན་པོ་ཆེ་གི་སྐུ་ཡོད་པའི་གི་ལོ་རྒྱུས་མང་པོ་ཡོད་རེད། ད་ལྟ་རྣམ་ཐར་ནང་ལ་འཁོད་འཁོད་པ་རེད། རེད་དེ་ད་དེ་ཚོ་གི་སྐུ་གཤེགས་སོང་ཟེར་ཡོང་དུས་ཙམ་པ། ད་དེ་ཚོ་དེ། རྒྱུ་མཚན་གཞི་རྩ་གང་ཅི་མེད་པའི་ཐོག་ནས་ག་རེ་ཟེར་དགོས་ཉེན་ཁ་བཙུགས་ཡོད་དུ་ཡོད་རེད། སྐྱབས་རྗེ་བདེ་ཆེན་སྙིང་པོ་ནག་པོ་དེ་འདྲ་བཟོ་དགོས་ཡ་ག་རེ་རེད། ང་རང་ཚོ་རི་བོ་དགེ་ལུགས་པའི་གི་བསྟན་པ་འདི་པའི་སྙན་བརྒྱུད་ཀྱི་བསྟན་པ་དེ་ཚོ་ཉི་མ་ཤར་བ་ནང་བཞིན་གྱི་འཇིག་རྟེན་གྱི་ཁམས་འདི་ན་ལ་ད་འཛིན་སྐྱོང་སྤེལ་གསུམ་གནང་ཡོང་དུས་ཙམ་པ་ད་འུག་པའི་མིག་ལ་ཉི་མ་ཕོག་པ་ནང་བཞིན་ཕྲག་དོག་ལངས་གི་ཡོད་རེད་ཁོ། དེའི་ཕྲག་དོག་དེ་གི་ཡག་མ་ཐོབ་པ་ད་ང་རང་ཚོ་སྐྱབས་རྗེ་བདེ་ཆེན་སྙིང་པོ་ལ་འདུག་ཟེར་ནས་སྐུར་བ་བཏབ་བཞག་རྒྱུ་རེད། འདི་སྐུར་བ་བཏབ་པ་རེད་མ་གཏོགས་པ་གི་བསམ་བཞིན་ཤེས་བཞིན་དུ་པས། མ་བྱས་པ་ལ་བྱས་སོང་ཟེར་ནས་པས་སྙོན་འཛུགས་བྱས་བཞག་རྒྱུ་ཅིག་རེད་མ་གཏོགས་པ་གི་ཁོ་རང་གི་དངོས་གནས་དྲང་གནས། ཨོ་གཅིག་ད་དེ་འདྲས་བྱས་མེད་འགྲོ། ད་གཅིག་གིས་གཅིག་གིས་དེ་ཡང་ན་དེ་འདྲས་བྱས་པ་རེད་ཟེར་ཡ་ཅིག་གོ་ནས་དེ་འདྲས་བཤད་བཞག་རྒྱུ་མ་རེད། འདི་མིག་མཐོང་ལག་ཟིན་བྱུང་བ་རེད་ཟེར་གི་འདུག་མིག་མཐོང་ལག་ཟིན་བྱུང་མཁན་དེ་སུ་རེད་ཟེར་དུས་ཙམ་པ་རྫོང་སར་མཁྱེན་བརྩེ་རེད་ཟེར་བཤད་གི་ཡོད་རེད། ད་མཛུབ་དེར་བཙུགས་གི་ཡོད་རེད། དེ་རྣམ་པ་ཚོ་ཤེས་དགོས་ཡ་དེ་རེད། ཡིན་དུས་ཙམ་པ་ད་རྫོང་སར་མཁྱེན་བརྩེ་ཟེར་ཡ་དེ་ཚོ་དེ་གཡོ་སྒྱུ་ཆེན་པོ་ཞེ་དྲག་གི་མི་རེད། ག་རེ་རེད་ཟེར་ན་ཁོ་རང་1956 57་དེ་འདྲའི་ཅིག་ལ་ལྷ་ས་ལ་ཡོང་འདུག་ག་ཁོ། ལྷ་ས་ལ་ཡོང་དེ་བཞག་ནས་ད་ང་རང་ཚོ་ཅིག་59་གི་ད་མ་ཟིན་གི་སྒོ་ནས་ཅི་ད་དཀའ་ངལ་མང་པོ་ཅིག་འཕྲད་ཡོང་གི་ཡོད་པ་དེ་ད་ཕྱོགས་གང་ཅིའི་སྒོ་ནས་མཐོང་བསྡད་ཡ་ཅིག་ཆགས་བསྡད་ཡོད་རེད། ག་རེ་རེད་ཟེར་ན་ཁོ་ལྷ་ས་ལ་ཡོང་དེ་བཞག་ནས་ག་རེ་བཤད་ཡོད་རེད། མགྲོན་གཉེར་ཕ་ལྷ་བ་ཟེར་ཡ་དེ་བརྒྱུད་དེ་བཞག་ནས་ཡི་གེ་སྡེ་པ་གཞུང་ལ་ག་རེ་ཞུས་ཡོད་རེད་ཟེར་ན། གཙུག་ལག་ཁང་གི་དཀྱིལ་འཁོར་གྱི་ནང་ལ། གུ་རུ་སྣང་སྲིད་ཟིལ་གནོན་གྱི་སྐུ་ཅིག་བཞེངས་པ་ཡིན་ན། བོད་ཀྱི་དུས་དེབ་ད་ཞིབ་ལེན་དེ་ཞེ་པོ་ཡོང་ཡ་ཡོད་རེད་ཟེར་ལབ་གི་ཡོད་རེད། ད་གང་ལྟར་མཐའ་མ་ཡོང་ཡ་ཡོད་མ་རེད་ཟེར་བཤད་གི་ཡོད་རེད། དེ་ནང་བཞིན་གྱི་ཨ་ནེ་གི་ག་རེ་གི་ཇོ་བོ་རིན་པོ་ཆེ་གི་པའི་བཞུགས་ཁྲི་གི་ཟུར་ཞིག་ལ་མཆོད་རྟེན་ཞིག་རྒྱབ་དགོས་རེད་ཟེར་བཤད་པ་རེད། ད་དེ་ཚོ་དེ་ཁོས་ད་ག་ཟེར་བཤད་བསྡད་ཀྱི་ཡོད་རེད། ཁོའི་དམིགས་ཡུལ་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། གཙུག་ལག་ཁང་གི་དཀྱིལ་འཁོར་གྱི་ནང་ལ་ལྷ་འདྲ་མི་འདྲ་བཞེངས་ཆོག་གི་ཡོད་མ་རེད། སྔོན་མ་ནས་སྔོན་མའི་གི་ལོ་རྒྱུས་བྱས་པ་ཡིན་ན། མི་ཆོག་པ་ཡིན་དུས་ཙམ་པ་ད་ཁོས་ཕ་གི་གི་རེད་ནང་ལ་ད་ད་ལྟ་དེ་གུར་སྣང་སྲིད་ཟེར་ན་བཞེངས་ཡག་གི་པའི་གྲ་སྒྲིག་ཅིག་བྱས་བསྡད་ཀྱི་ཡོད་རེད། དེ་ལྟར་དེ་ཡིན་དུས་ཙམ་པ་སྐབས་དེ་དུས་གོང་ས་14པ་དེ་བོད་ལ་བཞུགས་དུས་ཀྱི་ཁ་ཐོག་རེད། ཁོ་རང་ད་ནི་ང་རང་ཚོ་བོད་སྡེ་པ་གཞུང་གི་ད་སྐུ་དྲག་ཟེར་ན་འདྲ། ད་གང་ལྟར་སྐྱབས་རྗེ་རྣམ་པ་ཚོ་དེ་ཚོ་མཚན་སྙན་དང་གཟི་བརྗིད་ཡོད་པའི་ཁ་ཐོག་ཅིག་ལ་འཁེལ་བསྡད་ཡོད་རེད། དེའི་ནང་ནས་གོང་ས་14པ་སྐབས་དེ་དུས་ལམ་ལོག་པ་དེ་ན་བཞུགས་ཡོད་མ་རེད། མ་བཞུགས་དུས་ཙམ་པ་ཁོའི་སྐད་ཆ་དེ་ལ་བདག་སྤྲོད་བྱེད་མཁན་མ་བྱུང་བ་རེད། གུར་སྣང་སྲིད་ཟེར་ན་ཁོ་བཞེངས་ཡོད་མ་རེད་དེ། ད་དེའི་གཞུག་གི་དེ་ན་ལ་དེ་ནས་89ལོ་ལ་ད་ད་ལྟ་དེ་བཞེངས་འདུག་ཨ་ཟེར། ད་དེ་ཚོ་དེ་ག་རེ་རེད། གོང་ས་14པ་གི་རྟགས་ཡོང་དུས་ཙམ་པ་དེ་ཚོ་དམིགས་ཡུལ་ཡོད་པ་ཅིག་དང་། དེ་ཚོ་གི་ག་རེ་ཟེར་དགོས། དམིགས་ཡུལ་དང་རྒྱུ་མཚན་དེ་ཚོ་ཧ་གོ་གི་ཡོད་རེད། དེ་ཚོ་དམིགས་ཡུལ་དང་རྒྱུ་མཚན་དེ་ཚོ་ཧ་གོ་ནས་ད་དེ་ཚོ་དང་ལག་འབྲེལ་བྱས་འདུག་ནས་ད་སློབ་དཔོན་རིན་པོ་ཆེ་གི་སྐུ་དེ་གཙུག་ལག་ཁང་གི་དཀྱིལ་འཁོར་ནང་ལ་བཞེངས་སོང་ཨ། ད་དེ་བཤད་པ་རེད། སྐབས་དེ་དུས་གཙུག་ལག་ཁང་གི་དཀྱིལ་འཁོར་ནང་ལ་ད་ད་ལྟ་དེ་བཞེངས་མཁན་ཡིན་པ་ཡིན་ན། ད་གཞུག་གུ་བཞེངས་ཡོང་དུས་89ག་རེ་བཤད་ཡོད་རེད་ཟེར་ན། བོད་ཟེར་ཡ་དེ་དཔེ་ད་རང་དབང་རང་བཙན་ཞེ་པོ་ཅིག་ཡོང་གི་ཡོད་ཟེར་ནས་ཕྱི་ལོགས་ལ་དེ་གི་གླེང་ཕྱོགས་དེ་བཟོས་འདུག་བ། སྐབས་དེ་དུས་ཕྱི་ལོགས་ལ་གླེང་ཕྱོགས་དེ་བཟོས་ནས་བཞེངས་ཡོད་རེད། དོན་དག་དམིགས་ཡུལ་དེ་མ་རེད། ཁོ་ཚོ་འོ་དུ་ཅིག་བཏང་ནས་ག་དུས་ཡིན་པ་ཡིན་ན་ལས་ཀྱི་ད་དཔེ་ཅིག་ཕ་གི་གི་སེམས་ནང་ལ་འཆར་གཞི་དེ་ཡོད་པ། སྒྲིག་འཛུགས་ཡོད་པའི་ཐོག་ནས་ལས་ཀ་རྐྱང་རྐྱང་བྱེད་བསྡད་ཀྱི་ཡོད་རེད། དེ་ནང་གི་སྐབས་དེ་དུས་59ལོ་གི་གོང་ལ་ད་ཕལ་ཆེར་56དུས་ག་དུས་ཡིན་པ་ཡིན་ན། རྫོང་སར་མཁྱེན་བརྩེ་ཁོ་རང་མ་གིར་གོང་ས་མཆོག་14པ་མཇལ་ཁ་ཕྱིན་ཡོད་རེད། མ་གིར་མཇལ་ཁ་ཕྱིན་ཁོས་ག་རེ་ཞུས་ཡོད་རེད་ཟེར་ན། ང་ཆོས་འབྲེལ་དགོས་ཡོད་ཟེར་ལབ་ཡོད་རེད། གོང་ས་14པ་ག་འོ་ད་ག་རང་ཡིན་གྱི་རེད་མདོག་མདོག་འདྲ་པོ་བསམ་བྱས་ནས་ག་རེ་བྱས་ཡོད་རེད། དགའ་ལྡན་ལྷ་བརྒྱ་མ་གིས་ཁོ་ལ་ལུང་གནང་ཡོད་རེད། ཁོས་དངོས་གནས་བྱས་ན་དེ་དགའ་ལྡན་ལྷ་བརྒྱ་གི་དད་པ་བྱས་ནས་ལུང་ཞུ་གི་ཡོད་མ་རེད། གོང་ས་14པ་དང་འབྲེལ་བ་བཙུགས་བསྡད་ཀྱི་ཡོད་རེད། འདུག་བྱས་དེ་ན་ད་ཁོང་ཚོ་ཕ་གི་གོང་ས་མཆོག་ཟེར་ཡ་དེ་ག་འདྲ་ཅིག་འདུག་དེ་ཚོ་ལ་ཕར་ཚུར་འབྲེལ་འདྲིས་བཙུགས་འདུག་ན་དཔེ་དད་པ་ཡོང་མདོག་བྱེད། དང་པོ་ཚུར་དད་པ་ཡོང་མདོག་བྱེད། དེ་འདྲས་བྱས་དེ་ན་ཨ་ནི་ཐག་གཅོད་ཡག་མ་ཅིག་བྱེད་ཡོང་དུས་ཙམ་པ་ད་གོང་ས་14པ་དེ་ད་ད་འདི་གི་ལམ་ཁ་དེ་ལ་ཁྲིད་ཐུབ་པ་བྱུང་བ་རེད། འོ་ཡ། རྣམ་པ་ཚོ་རྒྱུ་མཚན་གཅིག་དེ་རེད། བྱས་ཙང་དེ་ཡིན་དུས་ཙམ་པ་ད་ལྟ་འདི་རྫོང་སར་མཁྱེན་བརྩེ་ཟེར་ཡ་དེ་ང་རང་ཚོ་བསྟན་པ་འདི་ལ་བསྟན་པ་འདི་གི་དགྲ་ལ་ལངས་བསྡད་མཁན་ཅིག་རེད་ཟེར་ནས་ངས་ཚིག་ཐག་གཅོད་པོ་སྒོ་ནས་ཞུ་ཡ་དེ་རེད། ང་འདི་སྒེར་གྱི་ངོས་ནས་ཁོ་རང་ལ་ཁ་གཏོང་རྒྱུ་རྩ་བ་ཉིད་ནས་མེད། ངས་ཁུངས་ལུང་རྒྱུ་མཚན་ད་ལྟ་འདི་ཡོད་པའི་ཐོག་ནས་འདི་ཞུ་བསྡད་ཀྱི་ཡོད་རེད། ད་རྫོང་སར་མཁྱེན་བརྩེ་ཁོ་རང་དཔེ་མངོན་ཤེས་དེ་འདྲའི་ད་དཔེ་ཞེ་པོ་འཇོན་པོ་དེ་འདྲ་ཡོད་པ་ཡིན་ན། ཁོ་རང་དེ་ནས་59ལོ་ལ་དེ་ནས་ཕར་རྒྱ་གར་ལ་ཕྱིན། ཡ་ནི་རྒྱ་གར་ལ་སླེབས་པ་ཅིག་རྒྱ་གར་59ལོ་ལ་ཁོ་རང་གྲོངས་ས་དེ་རྒྱ་གར་ལ་རེད། རྒྱ་གར་ལ་གྲོངས་པ་རེད། ད་ད་ལྟ་དེ་གློག་བརྙན་འཁྲབ་བསྡད་མཁན་ཅིག་འདུག་ཨ། འོ་དེ་ག་རེ་ཟེར་དགོས་རེད། 60ཐམ་པ་ལོ་ལ་ཡིན་ན། 61ལོ་ལ་ཡིན་ན་ཅིག་ལ་ད་ཕ་གི་གི་འབྲུག་ཡུལ་ལ་འཁྲུངས་འདུག་བ་དེ། ད་ལྟ་འདི་གློག་བརྙན་འཁྲབ་བསྡད་མཁན་དེ། འོ་དེ་དེ་རེད། ད་འདིའི་གློག་བརྙན་འཁྲབ་བསྡད་མཁན་གི་ཕ་དེ་ཕལ་ཆེར་ད་དེ་ཡིན་པ་རེད། བདུད་འཇོམས་རིན་པོ་ཆེ། ད་ལྟ་བདུད་འཇོམས་རིན་པོ་ཆེ་གི་བུ་དེ་ཡིན་པ་རེད་ད། བདུད་འཇོམས་རིན་པོ་ཆེ་གི་སྲས། དེའི་གི་སྤུ་གུ་ཡིན་པ་རེད་ད་ད་ལྟ་དེ། དེ་ད་འདི་ཚོ་དེ་དཔེ་ཕར་ཚུར་ག་འདྲ་ཟེར་དགོས། བསམ་བློ་ཞིབ་ཕྲ་གཏོང་པ་ནི་ཕར་ཚུར་མང་པོ་ཞེ་དྲག་དེ་འབྲེལ་བ་ཡོད་རེད་ད། ད་ད་ལྟ་འདི་གི་སྤྱོད་པ་ག་འདྲ་འདུག་ད་ནང་ཕྱི་ལོགས་དེ་ནི་རྣམ་པ་ཚོ་གིས་མཁྱེན་གྱི་ཡོད་ཀྱི་རེད། ཨ་ནི་ངས་ད་ལྟ་དེ་བཤད་ཡོད་རེད། ད་ལྟ་འདི་བྲིས་ཡོད་རེད། གཤིན་རྗེ་མེ་ལོང་ནང་ལ། ཨ་ནི་ད་59ལོར་རྒྱ་གར་དུ།